བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་18་དང་། ཕྱི་ལོ་2020་ལོའི་ཟླ་བ་12པའི་ཚེས་པ་3། རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། ཧི་མ་ལ་ཡའི་གནའ་དུས་དགོན་པ་ཁག་གི་ལོ་རྒྱུས་ངོ་སྤྲོད་ཀྱི་གཏམ་བཤད་ལས་རིམ་གོ་སྒྲིག་གནང་བའི་སྐོར་དང་། སྤྱི་ཟུར་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཐེ་ཝན་སྐུ་ཚབ་དོན་གཅོད་དུ་བསྐོ་བཞག་གནང་བའི་སྐོར། སྦིར་བོད་ཚོགས་ཀྱི་ས་གནས་འགོ་འཛིན་གསར་རྙིང་བར་རྩིས་སྤྲོད་རྩིས་ལེན་གནང་བའི་སྐོར། བྱང་ཨ་རིའི་དོན་ཁང་གི་གོ་སྒྲིག་འོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་གསར་པ་དང་། ད་ག་ནང་བཞིན་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་ལྕམ་སྐུ་ཇོ་ཌི་ཝི་ལི་ཡམ་སི་མཆོག་སོགས་མི་སྣ་ཆེ་གྲས་ཁག་ཅིག་ལྷན་ཞུགས་སྒོ་ནས་གོང་ས་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བའི་དུས་དྲན་སྲུང་བརྩི་ཞུ་གཏན་འཁེལ་བའི་སྐོར། ས་དོན་ཁམས་ཁ་ཐོག་གཞིས་ཆགས་ཀྱི་མི་མང་སུ་གང་ལ་ནད་རྟགས་ཐོན་མེད་པའི་སྐོར། ད་ག་ནང་བཞིན་བདུན་ཕྲག་འདིར་བཙན་བྱོལ་བོད་མིའི་ཁྲོད་ལ་ཏོག་དབྱིབས་གཉན་རིམས་ཕོག་པ་མི་གྲངས་ཇི་ཙམ་བྱུང་བ་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཧི་མ་ལ་ཡའི་གནའ་དུས་དགོན་པ་ཁག་གི་ལོ་རྒྱུས་ངོ་སྤྲོད་ཀྱི་གཏམ་བཤད་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་རེད། དེ་ཡང་བོད་དང་ཧི་མ་ལ་ཡའི་རི་རྒྱུད་བར་ཆོས་དང་རིག་གཞུང་སྐད་ཡིག་ཡུལ་སྲོལ་གོམས་གཤིས་སོགས་གང་ཅིའི་ཐད་ནས་འབྲེལ་ལམ་ཆེན་པོ་ཡོད་པར་བརྟེན། འབྲེལ་ལམ་མི་ཉམས་གོང་མཐོར་གཏོང་ཐབས་སླད་དེང་རབས་ཀྱི་གཞོན་སྐྱེས་ཚོ་ལ་གོ་རྟོགས་སྤེལ་ཐབས་ཆེད་དུ་ཡིན་པ་རེད་འདུག་སྤྱིར་ཧི་མ་ལ་ཡའི་ཁུལ་དུ་ཡོད་པའི་དགོན་སྡེ་ཁག་མང་དག་ཅིག་ལོ་ངོ་སྟོང་ཕྲག་ལྷག་གི་ལོ་རྒྱུས་ལྡན་པ་ཞིག་དང་། ནང་པ་སངས་རྒྱས་པའི་ལྟ་གྲུབ་གཞིར་བཟུང་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་སྟབས། མང་ཚོགས་ཁྲོད་ལ་དགོན་པ་དེ་དག་གི་གནས་བཤད་དང་། དེ་མིན་ཉམས་ཞིབ་ལས་དོན་ལ་ཕན་པ་སོགས་ཀྱི་དམིགས་ཡུལ་གཙོ་བོར་བཟུང་བ་ཞིག་རེད་འདུག་དེ་འདི་མཉམ་དུ་ལ་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་ཕེབས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཕེབས། བློན་པོ་ཆོས་བློན་མང་པོ་ཅིག་ཕེབས། བལ་ཡུལ་འབྲས་མོ་ལྗོངས་ལ་ཕེབས། དེ་ནས་ཅིག་གར་སོང་ད་ཅིག་བལ་ཡུལ་ཚང་མ་བྱིན་གྱིས་བརླབས། ཞབས་བཅགས། དེ་ནས་ཆོས་ནོར་ཐམས་ཅད་ཀྱི་གཏེར་མང་པོ་ཅིག་ཕར་སྦས་བྱས་ནས་དེ་མ་འོངས་པ་ལ་དེ་སྐལ་ལྡན་གྱི་སྐྱེ་བོ་ཆོས་བྱེད་ས་གི་ཡུལ་རེད་ཟེར་ནས་དེ་ནས་སྦས་ཡུལ་ཟེར་ནས་སྦས་ནས་བཞག་པའི་ཡུལ། མ་འོངས་པ་ལ་ཆོས་བྱེད་ཡག་གི་བོད་ལ་སྡུག་པོ་ཡོང་དུས་ས་ནས། ང་ཚོ་དེ་གནས་ཆེན་པདྨ་ཡང་རྩེ་འདིར། ད་པདྨ་ཡང་རྩེ་དགོན་པའི་ད་སྐྱོད་པ་མ་བཤད་གོང་ལ་ཡ། གནས་ཆེན་པདྨའི་ཟེའུ་འབྲུ་སྦས་ཡུལ་འབྲས་མོ་ལྗོངས་འདིར་ཐོག་མར་དེ་ནས་ཡེ་གདོད་མ་ཉིད་ནས་རྗེ་བཙུན་སྒྲོལ་མ་དང་དེ་ག་ནང་བཞིན་གྱི་འཕགས་མཆོག་སྤྱན་རས་གཟིགས་བྱང་ཆུབ་སེམས་དཔའི་སྤྲུལ་པའི་མི་ལྔ། དེ་ནས་ལྷ་དབང་པོ་བརྒྱ་བྱིན་ལ་སོགས་པའི་གི་དེ་ནས་བྱིན་གྱིས་བརླབས་པར་མཛད་ཡོད་པའི་གི་དེ་ནས་ང་ཚོ་གནས་ཡིག་དང་ལུང་བསྟན་ཁག་ལ་དེ་འདྲ་གསལ་ཡོད་རེད། སྔར་ཨ་ནི་པའི་རྒྱལ་བ་སྐུ་ཕྲེང་གོང་མ་དེ་ཚོ་གི་ཞལ་སློབ་དེ་ཚོ་གིས་ཨ་ནི་དགོན་སྡེ་ཕྱག་བཏབ་བཞག་པ་དེ་ཚོ་ལ་གཟིགས་རྟོག་གནང་ཡ་དང་། ད་ག་ནང་བཞིན་ཁོ་རང་གིས་ཆེད་དུ་མངགས་ནས་ད་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་གསར་བཞེངས་གནང་ཡག་གི་དགོངས་བཞེད་རླབས་ཆེན་པོ་ཞེ་དྲག་ཐུགས་སུ་བྱུང་བཞག་སྟེ། ཡིན་ན་ཡང་ཨ་ནི་སྐབས་དེ་དུས་ད་ག་ད་མོན་ཁུལ་ལ་ཡ་ང་རང་ཚོ། ལས་རིམ་འདི་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ངོ་དེབ་ཁ་བྱང་ཐོག་ལ་ཐད་ཀར་རྒྱང་སྲིང་གནང་བཞིན་པ་རེད། དྲ་ཐོག་ལས་རིམ་དེ་ཟླ་བ་སྔ་མའི་ཕྱི་ཚེས་23ཉིན་ནས་འགོ་འཛུགས་ཀྱིས་མུ་མཐུད་ཟླ་བ་འདིའི་ཕྱི་ཚེས་21བར་དུ་ཚོགས་གནང་རྒྱུ་རེད་འདུག་ཐེངས་འདིར་ཧི་མ་ལ་ཡའི་གནའ་དུས་དགོན་པ་ཁག་གི་ལོ་རྒྱུས་ངོ་སྤྲོད་ཀྱི་གཏམ་བཤད་ལས་རིམ་འདིའི་ནང་། སྦས་ཡུལ་འབྲས་ལྗོངས་ཀྱི་དགོན་པའི་ལོ་རྒྱུས་དང་གསང་ཆེན་པདྨ་ཡང་རྩེ་དགོན་པ། མོན་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན། སྐྱིད་དགོན་པ་དང་མར་ཡུལ་ལ་དྭགས་དགོན། ཁྲིག་རྩེ་ཚུལ་ཁྲིམས་རྣམ་དག་གླིང་། ཀླུ་འཁྱིལ་དགོན་པ་དང་ཨ་ལྕི་དགོན་པ། དཔེ་ཐུབ་དགོན། བྲག་ཐོག་པདྨ་ཆོས་འཁོར་དགོན། མང་སྤྲོ་དགོན་པ་བཅས་ཀྱི་ལོ་རྒྱུས་ངོ་སྤྲོད་དང་། བོད་དང་འབྲེལ་ལམ་ཇི་ཡོད་སྐོར་ལ་ངོ་སྤྲོད་གནང་དང་གནང་མུས་རེད་འདུག་ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་སྤྱི་ཟུར་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཐེ་ཝན་སྐུ་ཚབ་དོན་གཅོད་དུ་བསྐོ་བཞག་གནང་འདུག་དེ་ཡང་ད་རིང་ཕྱི་ཚེས་3ཉིན་དཔལ་ལྡན་བཀའ་དྲུང་ཡིག་ཚང་གིས་གསལ་བསྒྲགས་གནང་གསལ་ལ། ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་དོན་ཚན་19པའི་ནང་གསེས་དང་པོའི་དགོངས་དོན། ཕྱི་རྒྱལ་ཁག་ཏུ་སྐུ་ཚབ་དོན་གཅོད་རྣམས་སྲིད་སྐྱོང་དང་བཀའ་བློན་ཚང་འཛོམས་ཐོག་ཞིབ་གྲོས་དྲག་འདེམས་ཀྱིས་བཀའ་ཤག་ནས་བསྐོ་འཛུགས་གནང་བར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་མཚན་གནས་བསྩལ་རྒྱུ་ཞེས་གསལ་བ་ལྟར། ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱ་རིགས་འབྲེལ་མཐུད་པ་སྤྱི་ཟུར་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཐེ་ཝན་སྐུ་ཚབ་དོན་གཅོད་དུ་བསྐོ་བཞག་གནང་འདུག་ལས་འཁུར་འགོ་འཛུགས་ཀྱི་དུས་ཚོད་དེ་ཕྱི་ཟླ་དང་པོའི་ཚེས་པ་4རེད་འདུག་ཁ་སང་རེས་གཟའ་ལྷག་པའི་ཉིན་སྦིར་བོད་ཚོགས་ཀྱི་ས་གནས་འགོ་འཛིན་གསར་བ་ཀརྨ་དགེ་ལེགས་ལགས་ཀྱིས་ལས་འཁུར་རྩིས་བཞེས་གནང་འདུག་དེ་ཡང་ལས་བྱེད་གནས་སྤོས་གསལ་བསྒྲགས་དགོངས་དོན་གཞིས་འགོ་གསར་བ་ཀརྨ་དགེ་ལེགས་ལགས་ཕྱི་ཟླ་11པའི་ཚེས་པ་16ཉིན་ལས་བཅར་ཞུ་དགོས་ཡོད་ན་ཡང་། མངའ་སྡེ་གཞན་ནས་འབྱོར་བར་བརྟེན་འགོག་དབྱེ་ཟུར་འཇོག་ཁང་དུ་བཞུགས་དགོས་བྱུང་ནས། ས་གནས་འགོ་འཛིན་རྙིང་པ་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་གཞིས་འགོ་ལས་ཁུངས་ཀྱི་ལས་དྲུང་ལ་འདི་ལོའི་ཕྱི་ཟླ་11པའི་ཚེས་པ་16ཉིན་ལ་ལས་འགན་རྩིས་སྤྲོད་གནང་ཡོད་པ་རེད། རྩིས་སྤྲོད་རྩིས་ལེན་གྱི་སྤྲོད་དཔང་དེ་བིར་ཅོན་ཏ་ར་ནང་ཆེན་གཞིས་འགོ་པད་མ་གཡུ་སྒྲོན་ལགས་ཀྱིས་གནང་ཡོད་པ་རེད། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་འདི་ལོའི་ཕྱི་ཟླ་12པའི་ཚེས་པ་10ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་ལམ་ཞུས་ནས་མི་ལོ་31ཧྲིལ་པོ་འཁོར་བའི་དུས་དྲན་དྲ་རྒྱའི་བརྒྱུད་ནས་སྲུང་བརྩི་གཟབ་རྒྱས་ཞུ་གཏན་འཁེལ་འདུག་ཕྱི་ཟླ་12པའི་ཚེས་པ་10ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡང་འཁེལ་གྱི་ཡོད་པ་རེད། དུས་དྲན་གཉིས་འཛོམས་དེ་སྲུང་བརྩིའི་ཐོག་མི་སྣ་ཆེ་གྲས་ཁག་ཅིག་ལྷན་ཞུགས་སྒོ་ནས་དུས་དྲན་སྲུང་བརྩི་གཟབ་རྒྱས་ཞུ་འཆར་འདུག་དེ་ཉིན་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། ཉེ་དུས་གསར་དུ་བསྐོ་གཞག་གནང་བའི་ཨ་རི་བོད་དོན་དམིགས་བསལ་འབྲེལ་མཐུད་པ་སྐུ་ཞབས་རོ་བར་ཊི་ཌེ་སི་ཊོ་མཆོག་ཨ་རི་གྲོས་ཚོགས་འཐུས་མི་སྐུ་ཞབས་ཊེཌ་ཡོ་ཧོ་མཆོག་ཨ་རི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་ཨ་རི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཨན་ཌི་ལི་ཝིན་མཆོག་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་ལྕམ་སྐུ་ཇོ་ཌི་ཝི་ལི་ཡམ་སི་མཆོག་ཐེ་ཝན་གྱི་ཨ་རི་གཞུང་ཚབ་ཆེན་མོ་ཤིའོ་བི་ཀིམ་མཆོག་ཁེ་ན་ཌའི་གྲོས་ཚོགས་འཐུས་མི་ཊིམ་ཨུ་པལ་མཆོག་བཅས་མི་སྣ་མཐོ་གྲས་མང་དག་ཅིག་ལྷན་ཞུགས་སྒོ་ནས་གསུང་བཤད་གནང་གཏན་འཁེལ་ཡོད་པ་རེད། མཛད་རིམ་དེ་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་གཙོ་སྐྱོང་དང་། འདི་ག་བོད་ཀྱི་བརྙན་འཕྲིན་ཚན་པའི་ངོ་དེབ་ཁ་བྱང་སྟེང་ལ་ཐད་ཀར་རྒྱང་སྲིང་ཞུ་རྒྱུ། དུས་ཚོད་དེ་ཕྱི་ཟླ་12པའི་ཚེས་པ་10རྒྱ་གར་གྱི་དགོང་མོ་ཆུ་ཚོད་7དང་ཕྱེད་ཀ་འཁེལ་གྱི་འདུག་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སིར་མོར་རྫོང་ཁོངས་སུ་རྟེན་གཞི་བྱས་པའི་སི་ཏོན་ཁམས་ཁ་ཐོག་གཞིས་ཆགས་ལ་ཁྱབ་ཁོངས་རྫོང་དཔོན་གྱི་བཀོད་ཁྱབ་དགོངས་དོན། གཞིས་ཆགས་མི་མང་ལ་ཏོག་དབྱིབས་གཉན་རིམས་ཕོག་ཡོད་མེད་བརྟག་དཔྱད་གནང་སྐབས་མི་མང་སུ་གང་ལ་ནད་རྟགས་ཐོན་མེད་པ་རེད། དེ་ཡང་བར་ལམ་ཧི་མ་ཅལ་མངའ་སྡེའི་ནང་གི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་རེ་ཟུང་ནང་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་ཁྱབ་གདལ་གྱིས་སློབ་ཕྲུག་དུ་མར་ནད་རྟགས་ཐོན་པར་བརྟེན། འབྲེལ་ཡོད་སིར་མོར་རྫོང་དཔོན་ནས་བོད་མིའི་གཞིས་ཆགས་ནང་གནས་སྡོད་བོད་མི་རྣམས་ལ་ཏོག་དབྱིབས་གཉན་རིམས་ཕོག་ཡོད་མེད་ཟུར་དུ་བརྟག་དཔྱད་དགོས་པའི་བཀའ་མངགས་གནང་བ་ལྟར། ཉེ་དུས་ཕྱི་ཟླ་11པའི་ཚེས་པ་28ཉིན་གཞིས་ཆགས་མི་མང་རྣམས་ལ་བརྟག་དཔྱད་བྱས་པའི་སྐབས་སུ་མཇུག་འབྲས་སུ་མི་མང་སུ་གང་ལ་ནད་གཞི་ཕོག་མེད་པ་ར་སྤྲོད་བྱུང་འདུག་དེའི་བར་ན་ད་རིང་རེས་གཟའ་ཕུར་བུ་འཆར་ཅན་བདུན་རེ་ཐེངས་རེ་གནང་སྲོལ་ཡོད་པའི་གསར་འགོད་གསལ་བསྒྲགས་ནང་འདས་པའི་བདུན་ཕྲག་གཅིག་ནང་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ཏོག་དབྱིབས་གཉན་རིམས་ཕོག་མཁན་མི་གྲངས་ཇི་ཙམ་བྱུང་ཡོད་པ་སོགས། བོད་མི་གཞིས་ཆགས་ཁག་ལ་ནད་ཡམས་ཀྱི་གནས་སྟངས་ཇི་ཆགས་སྐོར་ལ་ངོ་སྤྲོད་འདི་ལྟར་གནང་སོང་། བདུན་ཕྲག་འདིའི་ནང་ལོགས་ལ་རྩ་བའི་ནད་གཞི་ཕོག་པ་གྲངས་ཀ་དེ་དེ་ནས་མ་གཏོགས་སྙན་སེང་ཞུ་གི་ཡོད་པ་ནང་བཞིན་བདུན་ཕྲག་འདིའི་ནང་ལོགས་ལ་རྒྱ་གར་ནང་ལོགས་རྒྱ་གར་དང་བལ་ཡུལ་ནང་བསྡོམས་པའི་གི་མི་གྲངས་47འདུག་ཆགས་བསྡད་ཀྱི་འདུག་དེ་ཡིན་པ་ཡིན་ནའི་ད་ལྟ་ཅིག་རྒྱ་གར་ནང་ལོགས་ལ་མི་གྲངས་46དང་བལ་ཡུལ་ནང་ལོགས་ནས་གཅིག་འདུག་ཆགས་བསྡད་ཀྱི་འདུག་ཞིབ་ཕྲ་དེ་ད་ལྟ་རྒྱ་གར་བན་དྷ་ར་གཞིས་ཆགས་ནས་གཅིག་སྦེལ་ཀོབ་ནས་གཅིག་ཀལ་མན་ཊའུན་ནས་གཅིག་ལྡི་ལི་ནས་བཞི། བདེ་སྐྱིད་གླིང་ནས་བརྒྱད། ལ་དྭགས་ནས་18། མེན་པཊ་ནས་བརྒྱད། རཱཇ་པུར་ནས་གསུམ། མོན་གྷོ་ནས་གཉིས་བཅས་བསྡོམས་པའི་གི་རྒྱ་གར་ནང་ལོགས་ལ་མི་གྲངས་46འདི་ཆགས་བསྡད་ཀྱི་འདུག་བལ་ཡུལ་ཡིན་པ་ཡིན་ན་ད་ལྟ་ཀཐ་མན་ཌུ་ཁུལ་བསམ་གྲུབ་གླིང་ནས་གཅིག་ཐོན་ཤག་དེ་ཡིན་དུས་ད་འདས་པའི་བདུན་ཕྲག་ནང་ལོགས་ལ་ཨ་ནི་བོད་མི་གྲངས་འདི་རྒྱ་གར་དང་བལ་ཡུལ་ནང་ལོགས་ལ་མི་གྲངས་47འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། སྟབས་མ་ལེགས་པ་ཅིག་ལ་མི་འདས་གྲོངས་སོང་བ་གྲངས་ཀ་འདི་གསུམ་འདུག་ཆགས་བསྡད་ཀྱི་འདུག་དེ་ཡང་ཨ་ནི་ལ་དྭགས་ནས་འདུག་གཉིས་རེད་ཤག་སྐྱེས་པ་རང་ལོ་65སོན་པ་གཅིག་དང་སྐྱེས་པ་རང་ལོ་87སོན་པ་གཅིག་རེད་ཤག་ཨ་ནི་གཅིག་ལ་ད་ལྟ་གློ་བའི་གི་ད་ལྟ་དབུགས་གཏོང་ལེན་དཀའ་བའི་གི་ནད་གཞི་རྐྱེན་པ་འདུག་བྱུང་ཤག་ད་དེ་ནས་ཧུན་སུར་ནས་སྐྱེས་པ་རང་ལོ་88སོན་པ་གཅིག་བྱས་བསྡོམས་པའི་གི་ད་རིང་བདུན་ཕྲག་འདིའི་ནང་ལ་ད་ནད་ཡམས་འདིའི་རྐྱེན་པས་ཀྱི་ཚེ་སྲོག་ཕྱིན་པ་མི་གྲངས་འདི་བོད་མི་གྲངས་གསུམ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཕྱོགས་མཚུངས་གསར་འགོད་གསལ་བསྒྲགས་ནང་མི་མང་ལ་ཐུགས་སྣང་ལམ་སྟོན་དང་། འདས་པའི་བདུན་ཕྲག་གཅིག་ནང་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་གི་གྲུབ་དོན་མདོར་བསྡུས་བཅས་ངོ་སྤྲོད་གནང་ཡོད་པ་རེད། ཐེངས་འདིར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་རང་རེའི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་ནད་ཡམས་གནས་སྟངས་དང་འབྲེལ་བའི་གསར་འགོད་གསལ་བསྒྲགས་སྤེལ་ཐེངས་36པ་དེ་ཆགས་ཀྱི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།